ཨེ་ནི་སེམས་ཀྱི་སྟེང་ལ་ཡ་ད་ཉོན་མོངས་ཀྱི་དགྲ་ལས་རྒྱལ་བ་ཞིག་མ་བྱུང་ན་ད་ང་ད་མི་མེད་བསམ་པར་བྱེད། ད་ད་རེས་ཉོན་མོངས་ཉོན་མོངས་ལ་ཤེས། ཉོན་མོངས་དགྲ་རུ་ཤེས། ཉོན་མོངས་ཀྱི་གཉེན་པོ་ཤེས། ཉོན་མོངས་སྤོང་ནུས་པ་ཅིག་ད་ཆགས་ཡོང་བ་ཡིན་དུས་ཙང་ནས་ད་ད་རེས་མ་འགྲུབ་ན་ག་དུས་འགྲུབ་བསམ་པ་ཅིག་བསམ་བློ་བྱུང་བ་ཡིན་ན། ཨེ་ནི་ཐར་པ་དོན་གཉེར་གྱི་བློ། རང་སྟེང་ལ་ཐར་པ་དོན་གཉེར་གྱི་བློ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ད་འདི་ད་གཞི་ནས་ཅིག་གཞན་དོན་དོན་གཉེར་གྱི་ཅིག་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གཞན་གྱི་སྒང་ལ་ཕར་ད་ངང་ཚུལ་འདི་ཕར་ཁ་སྤོས་ནས་བསམ་བློ་བཏང་བ་ཡིན་ན། འཁོར་བ་པའི་སེམས་ཅན་ཚོ་ལ་ཡང་ད་ཉོན་མོངས་པའི་བྲན་གཡོག་ཉོན་མོངས་པའི་ཚེ་གཡོག་ད་ཉོན་མོངས་པའི་ཅི་འདོད་འདོད་དུ་ད་བོད་ཀྱི་བཀོལ་བསྡད་ཡ་ཅིག་གི་ད་ངང་ཚུལ་འདི་མཐོང་ཡོང་དུས། ད་འཛམ་བུ་གླིང་འདི་སྒང་གི་མི་ཕྱུག་པོ་ཞིག་མཐོང་བ་ཡིན་ནའི། མི་རྦད་དེ་མི་གཞན་ཞིག་མཐོང་བ་ཡིན་ནའི་ཉོན་མོངས་པའི་གཞན་དབང་དུ་སོང་བསྡད་པ་རེད། ད་མི་གང་ཟག་གང་ཟག་ཚོད་མ་ཐིག་པ་ཡིན་དུས་ཙང་ནས། གང་ཟག་བྱེ་བྲག་པ་ཞིག་ངོས་བཟུང་ནས་འདི་སེམས་ཅན་ཐ་མལ་པ་རེད་ཐག་བཅད་དོ་བཤད་ཐུབ་ཀྱི་མ་རེད། ཡིན་ནའི་སྤྱི་ཡོངས་ཀྱི་ད་འདི་ཚོའི་གྲས་དེ་ཡིན་ནའི་ཉོན་མོངས་པའི་གཞན་དབང་། དེ་དག་ཡིན་ནའི་བདག་ཏུ་འཛིན་པའི་གཞན་དབང་། མ་རིག་པའི་གཞན་དབང་། ཆགས་སྡང་གི་བྲན་གཡོག་ཆགས་སྡང་དང་དུ་བླངས། ཆགས་སྡང་ལ་ཐུགས་དམ་གྱི་མཐིལ་དུ་གནང་མཁན་ད་མང་ཆེ་འདི་ཞིག་འདུག་བ། བྱས་ཙང་ཀ་སྤྱིར་བཏང་རུ་བཤད་པ་ཡིན་ན་མི་སྐྱོ་དེ་དེ་ཏོག་ཙམ་དེ་ཆགས་སྡང་ཆུང་བ་མི་རེད་བསམ་དྲན་གི་ང་རྒྱལ་ཆུང་གི་རེད། ཁོ་རང་སྤོབས་པ་ཁོ་རང་ཡོད་མ་རེད་བ། ནི་ང་རྒྱལ་བྱེད་ཡ་ཟེར་བསྡད་ཡོད་མ་རེད། ཨ་ནི་ཁོ་རང་སྐྱོ་པོ་ཞིག་བསྡད་དེ་ནི་ཕྲག་དོག་ཕལ་ཆེར་ཏོག་ཙམ་ཉུང་བ་མི་རེད་བསམ་གི། སྤུ་རུ་ཏོག་ཙམ་སྐྱེས་བྱས་ཡོན་ཏན་རུ་དེ་ཏོག་ཆེར་ཕྱིན། མཐུན་རྐྱེན་རུ་ཏོག་ཆེར་ཕྱིན་ཆགས་པ་ཡིན་ན་ཨེ་ནི་ང་རྒྱལ་མང་སླེབས་ཀྱི་ཡོད་ཀྱི་རེད། ང་རྒྱལ་ཤུགས་ཆེར་ཕྱིན་པའི་ཚོད་ཀྱིས་ཕྲག་དོག་སླེབས་ཀྱི་ཡོད་རེད། ཕྲག་དོག་སླེབས་པའི་ཚོད་ཀྱིས་འགྲན་སེམས་སླེབས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་མི་ལ་མཐོང་ཆུང་བྱེད་ཡ། མི་ལ་ཁྱད་གསོད་བྱེད་ཡ། སྐྱོ་པོ་ཡིན་ན་མི་ལ་མཐོང་ཆུང་བྱེད་ཀྱི་མ་རེད་བ། ཁྱད་གསོད་བྱེད་ཀྱི་མ་རེད་བ། སོ་སོ་ཁ་ཐུབ་སྐྱོ་པོ་ཞིག་བསྡད་བསྡད་དུས། བྱས་ཙང་བ་དེ་ཚོའི་གྲས་དེ་སྤྱིར་མི་ད་ག་ས་བས། རྣམ་སྨིན་ཡོན་ཏན་བརྒྱད་ལྡན་ཟེར་བྱས་འདི་ཚོའི་གྲས་རྣམ་མཁྱེན་སྒྲུབ་པའི་ཆ་རྐྱེན་ཅིག་དེ་ཡིན་པ་རེད་དེ། ཡག་པོ་མ་བྱུང་ན་ཉོན་མོངས་པའི་གྲོགས་འགྲོ་འདུག་ག་ཉོན་མོངས་པའི་ད་སྐྱེ་ཡག་གི་སྐོར་རྐྱེན་ལ་ཡང་འགྲོ་བསྡད་ཡག་དེ་འདྲ་ཡིན་པ་རེད།